བོད་གཞོན་ནུ་ལྷན་ཚོགས་ཀྱིས་བྱང་ཨ་རིའི་ནང་འཚམས་གཟིགས་སྐོར་སྐྱོད་ཞིག་གནང་བཞིན་པ་རེད། དེ་ཡང་དབུས་བོད་ཀྱི་གཞོན་ནུའི་དྲུང་ཆེ་བཀྲ་ཤིས་ལག་བཟང་ལགས་དང་རིག་གཞུང་འགན་འཛིན་བཀྲ་ཤིས་དོན་གྲུབ་ལགས་གཉིས་ཀྱིས་བྱང་ཨ་རིའི་ས་ཁུལ་ཁག་བཅུ་གྲངས་ཙམ་ནང་ལ་སྐོར་སྐྱོད་ཀྱི་འཆར་གཞི་ཡོད་པ་དང་། བོད་རིགས་མི་མང་ལ་གཏམ་བཤད་སྤེལ་བ་སོགས་གནང་རྒྱུ་རེད་འདུག་ད་ཆ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཡོད་པའི་གོ་སྐབས་འདི་བཟུང་ནས་ཁོང་གཉིས་ལ། དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གཞོན་ནུ་གྱིས་ཨ་རིའི་ནང་ལ་སྐོར་སྐྱོད་ཀྱི་དམིགས་ཡུལ་གཙོ་བོ་ཅི་ཡིན་སྐོར་ལ་ནི་གླེང་མོལ་ཞུ་རྒྱུ་ཡིན། ཁྱེད་རྣམ་པ་ནི་ང་ཚོའི་དེར་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྔོན་ལ་བཀྲ་ཤིས་ལག་བཟང་ལགས། ཁྱེད་ཀྱིས་འདི་ཅིག་གསུང་རོགས་ཞེས། དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ད་ལྟ་བྱང་ཨ་མི་རི་ཀ་ནང་ལོགས་ལ་སྐོར་སྐྱོད་དེ་འདྲ་ཅིག་གནང་ཡ། ད་ལྟའི་དུས་སྐབས་ལ་སྐོར་སྐྱོད་དེ་འདྲ་ཅིག་གནང་ནས་གཏམ་བཤད་སྤེལ་ཡ་གི་ད་ཅིག་དགོས་དོན་གཙོ་བོ་ག་རེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ཅིག་སྐོར་ར་ག་ཚོད་ཙམ་འདྲ་པོ་ཅིག་ཐེབས་སོང་། ལགས་རེད། ད་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་འདས་པའི་ལོ་བཞི་ལྔ་ཅིག་གི་ནང་ལོགས་ལ་ཡ་རྒྱ་གར་བལ་ཡུལ་འབྲུག་ལ་ཡ་སྐོར་སྐྱོད་ཐེངས་མ་གཉིས་གསུམ་དེ་འདྲའི་བཅར་ཚར་བ་རེད། ཆ་ཚང་གཅིག་ལ་ཡ། ཨ་ནི་འདིའི་ལས་དོན་ཡག་པོ་ཞེ་དྲག་བྱུང་རྗེས་ད་གང་ལྟར་འདི་ཕྱི་རྒྱལ་ལ་ཡ་བོད་པ་མང་པོ་ཞེ་དྲག་རེད། བོད་པ་ཡོད་ས་ལ་ཡ་འགྲོ་དགོས་ཀྱི་འདུག་ཟེར་ནས་རྒྱ་གར་ནང་ལོགས་ཀྱི་འགན་འཛིན་ལྷན་ཚོགས་ས་ལ་ཡིན་ནའི་བསམ་ཚུལ་ད་ག་རང་ཕེབས་ཀྱི་ཡོད་རེད་ལ། བྱང་ཨ་རི་གི་ས་གནས་གཞོན་ནུ་ཁག་གི་འགན་འཛིན་ལྷན་ཚོགས་ཡིན་ནའི་དབུས་གཞོན་ནུའི་ངོས་ནས་བྱང་ཨ་རི་གི་བོད་པ་ཡོད་སའི་ས་ཁུལ་ཁག་ལ་ངེས་པར་དུ་འཚམས་གཟིགས་བྱེད་དགོས་ཀྱི་འདུག་ཟེར་ནས་བསམ་ཚུལ་ཞིག་རེད། གྲོས་ཆོད་དེ་འདྲ་སླེབས་ཡོད་རེད། སོང་ཙང་ང་ཚོའི་ངོས་ནས་ད་རེས་བྱང་ཨ་རིའི་ཁུལ་གྱི་བོད་རིགས་གནས་ཁུལ་ས་གནས་ཁག་ལ་ཡ་བོད་དོན་གཏམ་བཤད་སྐོར་སྐྱོད་བྱེད་དགོས་ཡ་གི་དམིགས་ཡུལ་གཙོ་བོ་གཙོ་བོ་དེ་བོད་ནང་ལོགས་ཀྱི་ད་ལྟའི་གནས་སྟངས་ག་འདྲས་ཆགས་ཡོད་མེད་འདི་གས་མི་མང་ལ་ཕར་གསལ་བཤད་བྱེད་ཡ་དང་མཉམ་དུ་བཙན་བྱོལ་ནང་ལོགས་ལ་ཡོད་དེ་འཇོག་གི་བོད་པ་ཚོའི་ངོས་ནས་བོད་དོན་འཐབ་རྩོད་ཐོག་ལ་ཡ་བོད་ཀྱི་རྩ་དོན་འཐབ་རྩོད་ཐོག་ལ་ཡ་འགན་འཁུར་ཞུ་ཕྱོགས་རེད། དམིགས་བསལ་གྱི་གཞོན་སྐྱེས་ཚོའི་ངོས་ནས་བོད་ཀྱི་རྩ་དོན་ཐོག་ལ་ཡ་འགན་འཁུར་མཉམ་ཞུགས་བྱེད་ཕྱོགས་ཀྱི་ཐོག་ལ་ཡ་དྲིལ་བསྒྲགས་བྱེད་ཡ་དང་ཨ་ནི་འབོད་སྐུལ་ཞུ་ཡ་དེ་འདྲས་ཀྱི་དམིགས་ཡུལ་གཙོ་བོ་བྱས་ནས་ང་ཚོས་སྐོར་སྐྱོད་འགྲོ་བསྡད་ཀྱི་ཡོད་ལགས། ལགས་སོ། ཨ་ནི་ད་ལྟ་སྐོར་སྐྱོད་ཕེབས་དེ་འདྲ་བྱས་ཡོང་དུས་ཁྱེད་རྣམ་པ་གཉིས་གཏམ་བཤད་སྤེལ་ས་ན་ཡོད་ས་རེད། ད་མི་མང་དེ་ཚོ་གི་ཚུར་དང་ལེན་བྱེད་སྟངས་ཡིན་ན་རེད། ཨ་ནི་ཁྱེད་རྣམ་པ་གི་གཏམ་བཤད་སྤེལ་དུས་འདུ་འཛོམས་ལ་སོགས་པ་ད་ལྟ་བར་དུ་ག་འདྲ་འདྲ་པོ་ཡོང་གི་འདུག་དེ་རེད། ད་ལྟ་ང་ཚོའི་སྐོར་སྐྱོད་ནང་ལ་ང་ཚོ་མི་ནི་སོ་ཊ་ནས་འགོ་ཚུགས་ཡིན། མི་ནི་སོ་ཊ་ནས་འགོ་ཚུགས་ཟེར་ད་ས་གནས་ཁག་བདུན་ང་ཚོ་ཚུད་ཚར། དེའི་ནང་ནས་ད་མི་མང་རེད། ནང་ནས་མི་མང་གཅིག་པོ་མིན་པ་དེའི་ནང་ནས་གཞོན་སྐྱེས་དེ་མང་པོ་ཅིག་དེའི་ནང་ལ་མང་པོ་ཅིག་མཉམ་ཞུགས་བྱས་སོང་། དེའི་ནང་ནས་དམིགས་བསལ་གྱི་དེ་འདྲའི་ང་ཚོའི་ས་གནས་ཁག་བཞིའི་ནང་ལོགས་ལ་ལོ་ཁ་ཤས་ཅིག་ནས་ས་གནས་གཞོན་ནུ་དེ་གའི་དེ་དེས་ཁོ་ཚོ་མར་ཉམས་ཆག་འགྲོ་མཁན་དེ་གའི་དེ་ཡར་སླར་གསོ་བྱས། སླར་གསོ་བྱས་པའི་བརྒྱུད་རིམ་ནང་ལོགས་ལ་དེའི་ནང་ལོགས་ལ་གཞོན་སྐྱེས་ད་སློབ་གྲྭ་འགྲོ་བཞིན་པ་ལོ་15ནས་17བར་དེ་དང་དེ་བཞིན་མཐོ་སློབ་འགྲོ་མཁན་གཞོན་སྐྱེས་ཁག་དེ་དང་མི་རྒན་པ་ཁ་ཤས་དེ་འདྲས་ཅིག་དང་ལ་ཡ་ཕེབས་བྱས་ཁོ་རང་ཚོ་མང་པོ་ཅིག་འགན་བཞེས་བྱས་དེ་འདྲ་ལས་ས་གནས་ཀྱི་རྒྱུན་ལས་ཀྱི་འགན་བཞེས་ཀྱི་འདུག་དེ་དང་དེ་བཞིན་ང་ཚོའི་ཚོགས་མི་ཡིན་ནའི་རེད། ད་ལྟའི་ཆ་ལ་གནས་ཆ་ང་ཚོ་གཞོན་སྐྱེས་རང་ད་མང་པོ་60ལྷག་དེ་འདྲས་ཅིག་ང་ཚོའི་ཚོགས་མིའི་ནང་ལ་འཛུལ་ཞུགས་བྱུང་ཐུབ་པ་བྱུང་སོང་། དེ་གས་དེ་རང་བཞིན་གྱིས་མ་འོངས་པ་གི་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་མུ་མཐུད་རྒྱུན་སྐྱོང་ཡོང་ཡ་གི་འདི་འདྲས་ཀྱི་རེ་བ་ཅིག་རང་བཞིན་འདི་འདྲས་མཐོང་ཡོང་གི་འདུག་ལགས་སོ། ད་ཅི་ཚོགས་མི་ཏན་ཏན་དགོས་ཀྱི་ཡོད་ཀྱི་རེད། ད་ལྟ་ཁྱེད་ཀྱིས་ཉམས་ཆག་ཕྱིན་པ་འགའ་ཞིག་ལ་བསྐྱར་གསོ་གསུང་གི་འདུག་ཡང་གསར་དུ་འདི་བཙུགས་པའི་གི་དེ་འདྲའི་གནས་ཚུལ་འགའ་ཤས་ཅིག་ཡོད་ས་རེད། དེ་ཚོ་གསལ་ཁ་ག་རེ་འདྲ་པོ་ཡིན་ན། ལགས་རེད། ད་ད་ལྟ་ང་ཚོ་བྱང་ཨ་རིའི་ས་གནས་གཞོན་ནུ་ཁག་དགུ་ཙམ་ཅིག་ཡོད་རེད། དེའི་ནང་ལོགས་ནས་སི་ཨ་ཊལ་ས་གནས་གཞོན་ནུ་རེད། པོར་ཊ་ལེན་ཌ་ས་གནས་གཞོན་ནུ་རེད། ཡུ་ཊ་ས་གནས་གཞོན་ནུ་འདི་གསུམ་འདི་ད་ལོ་ཁ་ཤས་ཅིག་རིང་ལ་ཉམས་ཆག་ཕྱིན་བྱས་ཧ་ལམ་མེད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་རྩ་བའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འགན་འཁུར་མཁན་དེ་ཞེ་དྲག་དཀའ་ལས་ཁག་པོ་རེད། དམིགས་བསལ་གྱི་ད་གཞོན་ནུ་ནང་ལོགས་ལ་ད་ག་ནང་བཞིན་གྱི་གཅིག་མཚུངས་ཀྱི་དཀའ་ངལ་འཕྲད་བསྡད་དུས་ཉམས་ཆག་ཕྱིན་པ་རེད། ད་ཡིན་ནའི་ཁ་སང་ང་ཚོ་ཕར་ཕྱིན་པའི་སྐབས་ལ་ཡ་མང་ཚོགས་ནང་ལོགས་ལ་ཡ་གཅིག་གི་བོད་དོན་གྱི་བོད་ནང་ལོགས་ཀྱི་གནས་སྟངས་རེད། བཙན་བྱོལ་བོད་མིའི་འགན་ཁུར་རེད། གཞོན་སྐྱེས་ཀྱི་འགན་ཁུར་རེད། ད་ག་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཐོག་ལ་ཡ་མི་མང་ལ་མར་དངོས་ཡོད་གནས་ཚུལ་གང་ཡིན་པ་གསལ་བཤད་བྱས་པའི་བརྒྱུད་རིམ་གྱི་ཐོག་ནས་ང་ཚོ་ས་གནས་འདི་གསུམ་ཅིག་ཉམས་ཆག་ཕྱིན་པ་དེ་སླར་གསོ་བྱེད་ཐུབ་པ་བྱུང་བ་མ་ཟད། དེའི་ནང་ལོགས་ལ་ཡ་ད་ཅིག་མི་རབས་དང་མ་སོང་ན་ནས་ལོ་30 སོ་གྲངས་རེད། 20 རྩ་གྲངས་རེད། ད་ག་ནང་བཞིན་མཐོ་སློབ་ལ་འགྲོ་བཞིན་པའི་གཞོན་སྐྱེས་དེ་འདྲ་བྱས་ནས་གང་ལྟར་གཞོན་སྐྱེས་དེ་འདྲ་ཡིན་ནའི་ཅིག་གི་མཉམ་ཞུགས་བྱེད་ཐུབ་པ་དེ་འདྲ་བྱུང་ཡོད་རེད། སོང་ཙང་དེ་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ད་ཉམས་གསོ་ད་ལྟ་འདི་གསུམ་འདི་བྱས། ཨ་ནི་ད་བྱང་ཨ་མི་རི་ཀ་ནང་ལོགས་ལ་གཞོན་ནུ་གི་ས་གནས་རྒྱུན་ལས་ཁྱོན་བསྡོམས་ནས་ག་ཚོད་ཙམ་ཡོད་རེད་གོ། བྱང་ཨ་རི་གི་ནང་ལོགས་ལ་ཡ་ས་གནས་གཞོན་ནུ་ཁྱོན་བསྡོམས་པའི་ཁག་དགུ་ཡོད་རེད་ལགས། ཨ་ལས། ད་གསུམ་འདི་ཡ་བསྡོམས་པ་ཡིན་ན་ཨ་ནི་12ཙམ་ཅིག་ལ་ཆགས་ཀྱི་ཡོད་རེད། མ་དེ་བསྡོམས་ནས་19ཆགས་རེད། དགུ། ལགས་སོ་ལགས་སོ། ད་ད་ལྟ་འདི་ཁྱེད་རྣམ་པ་གི་གཏམ་བཤད་སྤེལ་དུས་ད་བལ་ཡུལ་དང་རྒྱ་བལ་འབྲུག་གསུམ་ལ་ཁྱེད་རྣམ་པ་ཕེབས་དུས་དེ་ཡག་པོ་ཞེ་པོ་བྱུང་སོང་གསུང་གི་འདུག་ད་འདི་ལས་ཅིག་ཁྱེད་རྣམ་པ་གི་རེ་བ་བརྒྱབ་པ་ནང་བཞིན་དེ་འདྲ་ཅིག་འགྲོ་གི་ཡོད་ན། ཨ་ནི་ད་ལྟ་ཅིག་གཏམ་བཤད་སྤེལ་དུས་ད་ཅིག་གཙོ་བོ་རྩ་དོན་འདྲ་པོ་ཟེར་ན་རེད། གཏམ་བཤད་ཀྱི་བརྗོད་གཞི་འདྲ་པོ་དེ་ཚོ་ག་འདྲ་ག་འདྲ་གནང་གི་ཡོད་རེད། ཁྱེད་རྣམ་པ་གཉིས་གསུང་གི་འདྲ་ཟེར། ད་དེ་རེད། ང་ཚོའི་གི་རྒྱ་བལ་འབྲུག་གསུམ་ལ་ལོ་སྔོན་མ་འཚམས་གཟིགས་དེ་གི་ནང་ལ་གཙོ་བོ་དེ་ང་ཚོའི་བོད་ཀྱི་རྩ་དོན་སྐོར་ལ། བོད་ནང་གི་གནས་སྟངས། ད་ལྟའི་གནས་སྟངས། དེ་དང་དེ་ནས་ང་ཚོ་བོད་འདི་ཡང་ལོ་རྒྱུས་ཐོག་ནས་ང་ཚོ་བོད་འདི་རང་བཙན་ཡིན་པ་དང་དེ་གའི་དེ་མ་ངོ་སྤྲོད། དེ་ནས་ད་མ་འོངས་པ་ང་ཚོ་གཞོན་སྐྱེས་ཚོ་ག་འདྲས་མཉམ་ཞུགས་བྱེད་དགོས་ཀྱི་མེད། འཐབ་རྩོད་ལ་འགན་ག་འདྲས་འཁྱེར་དགོས་ཀྱི་མེད། དེ་དང་དེ་བཞིན་འདི་མཉམ་དུ་ཡང་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ངོ་སྤྲོད། གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོ་སྤྲོད། དེ་ནང་བཞིན་གཞོན་ལྷན་ཚོགས་ཀྱིས་ད་ལྟ་བར་དུ་ལས་ཀ་ག་རེ་ག་རེ་བྱས་ཡོད་མེད། དེ་ཆབ་སྲིད་ཀྱི་ལས་ཀ་ག་རེ་བྱས། སྤྱི་ཚོགས་ཞབས་ཞུ་ག་རེ་བྱས། ཤེས་ཡོན་ཐོག་ལ་ག་རེ་བྱས་ཡོད་མེད། དེ་གའི་དེ་མ་ངོ་སྤྲོད། མ་འོངས་པ་གཞོན་ལྷན་ཚོགས་དེ་གའི་དེ་ང་ཚོ་གཞོན་སྐྱེས་དེ་གའི་ཚང་མ་སྒྲིག་འཛུགས་ནང་ལ་ག་འདྲ་ཟིན་པ་མཉམ་ཞུགས་བྱེད་དགོས། སྡིངས་ཆ་དེ་གཞོན་ལྷན་ཚོགས་སྡིངས་ཆ་དེ་རང་བཞིན་གྱིས་ཁོ་རང་ཚོ་པི་ལེཊ་ཕོམ་ཅིག་ཆགས་བསྡད་དུས་སྐོར་ལ་འདིའི་ནང་ལ་གཞོན་སྐྱེས་དེ་གའི་དེ་ཁེ་ཕན་ལེན་དགོས་ཡ་དེ་དང་དེ་གའི་ནང་ལ་འཛུལ་ཞུགས་བྱེད་དགོས་ཡ་དང་དེ་འདྲ་ཟིན་ནས་ང་ཚོ་གི་དེ་བྱེད་དུས་སྐོར་ལ། རྒྱ་བལ་འབྲུག་གསུམ་ལ་ཁྱད་པར་ཞེ་པོ་བྱུང་སོང་། ཕན་ཐོགས་པ་བྱུང་སོང་། དེ་དང་དེ་བཞིན་རང་ཅག་ང་ཚོའི་ཁ་ཡོད་དངོས་ཡོད་ཀྱི་བདེན་པ་དེ་ང་ཚོའི་ད་མི་མང་ཚང་མ་སྤྱི་ཚོགས་ནང་ལོགས་ལ་དེ་བཞག་དུས་ག་ལ་མི་མང་ཚང་མས་ཀྱི་དངོས་གནས་དེ་འདྲ་བར་སྐབས་ཅིག་ན་ཅིག་ཁོ་རང་ཚོ་ལ་བསམ་བློའི་ནང་ལོགས་ཅིག་བདེན་པ་མེད་པ་ཅིག་ག་ཅིག་ཁོང་ཚོ་བསམ་བློའི་ནང་ཉར་བསྡད་མཁན་དེ་དེ་རིང་མཚམས་གཟིགས་འདིའི་ལོ་ནས་ནི་ཁོང་ཚོ་དངོས་གནས་གཙང་མ་ཆགས་པའི་ཚར་བ་དང་ནང་བཞིན་རྒྱབ་སྐྱོར་ཡིན་ན་ཡག་པོ་མི་མང་ཐོག་ནས་རྒྱབ་སྐྱོར་ཧ་ལས་པ་ཡག་པོ་བྱུང་སོང་། ད་ལྟ་འདི་ས་གནས་ཁག་12་ཙམ་ལ་ཕལ་ཆེར་ཁྱེད་རྣམ་པ་སྐོར་སྐྱོད་གནང་རྒྱུ་རེད་འདུག་མང་ཆེ་བ་ལ་ད་དུང་གནང་རྒྱུ་ཡིན་ནི་རེད་འདུག་བ། དེ་བྱེད་དུས་ཨ་ནི་སྤྱི་བཏང་གཞོན་ནུ་ལྷན་ཚོགས་ཀྱི་ཆབ་སྲིད་ཀྱི་ལྟ་གྲུབ་ཟེར་ན་རེད། ཨ་ནི་ཅིག་ལངས་ཕྱོགས་ཅིག་ཡོད་དེ་རེད། ཨ་ནི་དེ་ཐོག་ལ་ཡང་མི་མང་ནང་ལོགས་ལ་རྒྱབ་སྐྱོར་ཟེར་ན་རེད། མཐོང་ཕྱོགས་འདྲ་པོ་ཞིག་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་འདུག་ད་འདི་བྱང་ཨ་རི་ཁུལ་དུ་བྱེད་ཀྱི། ལགས་རེད། ད་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་རྒྱབ་སྐྱོར་བྱེད་མཁན་མང་ཚོགས་དེ་ད་བར་ལམ་ཅིག་ལོ་ལྔ་དྲུག་གི་གོང་ལ་དཀའ་ངལ་ཅིག་འཕྲད་པ་རེད་མ་གཏོགས་ད་ལྟའི་ཆ་ལ་མང་ཚོགས་ནང་ནས་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་འདུག་ད་རྒྱབ་སྐྱོར་བྱེད་སྟངས་འདི་ལ་ཡ་ཡང་རིགས་འདྲ་མ་འདྲ་རེད་ཤག་ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཟེར་དུས་ད་མང་པོ་ཅིག་གིས་ཅིག་ལམ་སང་གི་ཆབ་སྲིད་ཀྱི་ལས་འགུལ་གཅིག་པོ་སྤེལ་བསྡད་མཁན་ཅིག་མཐོང་གི་ཡོད་རེད། ཡིན་ནའི་ད་དངོས་སུ་མ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལ་མར་འཛུལ་བྱས་གཟིགས་པ་ཡིན་ན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཆབ་སྲིད་ལས་འགུལ་ཙམ་མ་ཡིན་པ་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། གཞོན་སྐྱེས་ནང་ཁུལ་མཐུན་ལམ་གྱི་ལས་འགུལ་སྤེལ་གྱི་ཡོད་རེད། གཞོན་སྐྱེས་ཀྱི་ནུས་སྟོབས་གོང་འཕེལ་གྱི་ལས་འགུལ་སྤེལ་གྱི་ཡོད་རེད། ཤེས་ཡོན་གྱི་ལས་འགུལ་སྤེལ་གྱི་ཡོད་རེད། སྤྱི་ཚོགས་ཞབས་ཞུའི་ལས་འགུལ་སྤེལ་གྱི་ཡོད་རེད། འཕྲོད་བསྟེན་གྱི་ཐོག་ལ་སྤེལ་གྱི་ཡོད་རེད། ཁོར་ཡུག་གི་ཐོག་ལ་སྤེལ་གྱི་ཡོད་རེད། བརྗོད་གཞི་མང་པོ་ཞེ་དྲག་གི་ཐོག་ལ་སྤེལ་གྱི་ཡོད་རེད། སོང་ཙང་དེ་འདྲས་སོང་ཙང་ད་མི་མང་གི་ནང་ལོགས་ནས་གཞོན་ནུ་ལྷན་ཚོགས་ཀྱི་ཆབ་སྲིད་ཀྱི་ལས་འགུལ་གཅིག་གི་རང་བཙན་འཐབ་རྩོད་རང་གི་ཐོག་ལ་རྒྱབ་སྐྱོར་བྱེད་མཁན་གང་ལ་གང་འཚམ་ཡོད་རེད། ད་ག་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུའི་ཐོག་ལ་ཡ་ཞེ་དྲག་ཕྱག་ལས་ཡག་པོ་གནང་གི་འདུག་ཟེར་བྱས་ནས་རྒྱབ་སྐྱོར་གནང་མཁན་ཡོད་རེད། ཡང་ཤེས་ཡོན་གྱི་ཐོག་ལ་ཡ་ཕྱག་ལས་གནང་གི་འདུག་ཟེར་ནས་རྒྱབ་སྐྱོར་གནང་མཁན་ད་འདུག་ཟེར་དུས་ཙམ་པ་སོ་སོ་སོའི་འདོད་མོས་མི་འདྲ་བའི་ཐོག་ནས་གང་ལྟར་རྒྱབ་སྐྱོར་གནང་མཁན་དེ་ཞེ་དྲག་ཡག་པོ་འདུག་ད་འདི་འདྲའི་ཕེབས་འགྲོ་དུས་ཁྱེད་རྣམ་པ་ལ་ཏན་ཏན་གོ་སྒྲིག་ཞུ་མཁན་ཅིག་དགོས་ཀྱི་རེད་བ། ས་གནས་ས་ཐོག་ལ་ཕེབས་ཁྱེད་རྣམ་པ་ལ་གི་ཡང་ཅིག་གང་ཅིའི་ཐོག་ནས་གོ་སྒྲིག་དང་དེ་འདྲའི་སྣེ་ལེན་ཞུ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཚོ་མང་ཆེ་བ་ས་གནས་གཞོན་ནུ་ཆགས་བསྡད་ཀྱི་ཡོད་རེད་ག་ཡང་ཅིག་ས་གནས་གཞོན་ནུ་མ་ཡིན་པའི་གི་ཡང་ཅིག་བོད་པའི་གི་ཚོགས་སྡེ་ཁག་ཟེར་ན་དེ་འདྲའི་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་འདི་རེད། གཙོ་བོ་དེ་ད་ལྟ་ས་གནས་གཞོན་ནུ་ཡོད་ས་ཁུལ་དུ་བ་ས་གནས་གཞོན་ནུ་གི་གཙོ་བོ་ཐུགས་འགན་བཞེས་བྱས་ད་ལྟ་གོ་སྒྲིག་གནང་གི་ཡོད་རེད། ཡང་ས་གནས་གཞོན་ནུ་མེད་པ་དེ་ཚོ་ལ་ཡ་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པ་བྱུང་ཡོད་རེད། ད་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་ཝིས་ཀོན་སིན་ས་གནས་གཞོན་ནུ་ལ་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པ་རེད། ད་ག་ནང་བཞིན་ང་ཚོ་འབྱུང་འགྱུར་གྱི་ཅིག་གི་ཕི་ལ་ཌེལ་ཕི་ཡ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་རང་ངོས་ནས་གོ་སྒྲིག་ཞུ་ཡ་ཅིག་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་ང་ཚོ་ཡང་ཅིག་ས་གནས་ཁག་ཅིག་ལ་ཡ་ཅིག་གི་ནམ་ཞག་རྒྱུན་དུ་ནས་བོད་དོན་འཐབ་རྩོད་ཐོག་ལ་དོ་སྣང་ཡོད་བསྡད་མཁན་རྒྱབ་སྐྱོར་བྱས་ཏེ་ཉི་མ་དེ་འདྲས་ཀྱི་གོ་སྒྲིག་ཞུས་པ་དེ་འདྲས་བྱུང་བསྡད་ཀྱི་ཡོད། དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་སི་ཨེ་ཊལ་ལ་ཡ་ང་ཚོ་ཕ་གིའི་ས་གནས་གཞོན་ནུ་སླར་གསོ་མ་ཞུས་གོང་ལ་ཡ་ས་གནས་གཞོན་ནུ་མེད་པ་སོང་ཙང་ཕ་གིའི་ནང་ལོགས་ལ་ཡ་ནམ་རྒྱུན་ནས་བོད་དོན་འཐབ་རྩོད་ཐོག་ལ་དོ་སྣང་བྱེད་མཁན་གྱི་ཨ་ནི་མི་བརྒྱད་ཅིག་གིས་ཁོ་རང་ཚོ་ཚོགས་ཆུང་བཙུགས་ནས་ཕ་གིའི་གོ་སྒྲིག་ཞུས་པ་རེད། ད་ག་ནང་བཞིན་ཤི་ཀ་གོ་ལ་ཡིན་པ་ཆ་བཞག་ན་ད་ག་རང་རེད། ཕ་གིའི་ས་གནས་གཞོན་ནུ་མེད་པ་སོང་ཙང་ཡང་ཕ་གིའི་བོད་དོན་ཐོག་ལ་དོ་སྣང་བྱེད་མཁན་མི་གཅིག་གིས་གོ་སྒྲིག་ཞུས་ཡོད་རེད། ད་ག་ནང་བཞིན་ང་ཚོ་ཕ་གིའི་པོར་ཊི་ལེན་ཌི་ཡིན་ནའི་ཁ་སང་སྔོན་མ་ས་གནས་གཞོན་ནུ་ཡོད་མ་རེད། ཨ་ནི་དེ་སོང་དུས་ཙམ་པ་ས་གནས་གཞོན་ནུ་རྒྱུན་ལས་ཟུར་པ་དང་ཡང་ཁོང་ཚོ་ཁ་ཤས་ཅིག་གིས་མཉམ་རུབ་ཀྱི་ཐོག་ནས་གོ་སྒྲིག་ཞུ་ཡ་འདི་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་ལགས། ལགས་སོ། ད་ཁྱེད་རྣམ་པ་གིས་ཕར་ཞུ་ཡ་ཅིག་ཞུ་གི་ཡོད་རེད་བ། ད་མི་མང་འདི་ཚོ་ཐུག་ཡོང་དུས་གཞོན་ནུ་གི་ལྟ་བ་ལངས་ཕྱོགས་འདི་རེད། ཨ་ནི་འདི་འདྲའི་ལ་རྒྱབ་སྐྱོར་གནང་རོགས་ཞེས་ཟེར་ཡ་གི་ཁྱེད་རྣམ་པ་ག་རེ་ཞུ་གི་ཡོད་ན། ད་ཅིག་གཙོ་བོ་ཕར་ཅིག་ཞུ་གི་ཡོད་རེད། ཨ་ནི་ཁྱེད་རྣམ་པ་གིས་ད་མི་མང་འདི་འདྲའི་མཇལ་འཕྲད་གནང་སྡོད་དུས་དངོས་གནས་དྲང་གནས་མི་མང་འདི་ཚོ་བོད་པ་ལ་བོད་པ་རེད་བསྡད་ཀྱི་ཡོད་རེད། བོད་པ་ལ་ཤ་ཞེན་ཡོད་ནི་རེད་བསྡད་ཀྱི་ཡོད་རེད། ཁོང་ཚོ་རྩ་ནས་ཁྱེད་རྣམ་པ་གི་ཚུར་བསླབ་བྱ་ལེན་ཡ་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་མཐོང་གཟིགས་ཡོད་ན། ད་འདི་ཁྱེད་རྣམ་པ་གཉིས་སུ་གསུངས་ན་འགྲིག་དང་། ད་འདིའི་ཐོག་ལ་ཨེ་འདྲ་འདྲ་བོ་ཅིག་རེད་ཤག་ང་ཚོས་ཁོང་ཚོའི་ཐོག་ནས་གླེང་དགོས་ཡ་འདྲ་བོ་གཅིག་འདི། སྤྱིར་བཏང་ང་ཚོ་གི་མི་མང་གི་གྲངས་འབོར་གྱི་ཆ་ནས་ས་གནས་གཅིག་གི་ནང་ལོགས་ལ་མི་མང་གྲངས་འབོར་གྱི་ཆ་ནས་ད་ག་ཚོད་ཀྱི་མཉམ་ཞུགས་བྱེད་མཁན་དང་འགན་འཁུར་མཁན་ག་ཚོད་ཡོད་མེད་ལ་མ་ལྟོས་པར། ད་གང་ལྟར་ང་ཚོ་གཏམ་བཤད་སྐོར་སྐྱོད་བྱེད་པའི་སྐབས་ལ་དངོས་སུ་ཕེབས་མཁན་འདིའི་ནང་ལོགས་ལ་ཡ་ཞེ་དྲག་གི་སེམས་ཤུགས་ཆེན་པོ་དང་ཚོར་བ་རྣོ་པོ་ཡོད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་འདྲས་རེད་ཤག་ད་དེ་ཚོ་ཁོ་རང་ཚོའི་ངོས་ནས་ང་ཚོ་ལ་ཡ་ཅིག་འབོད་སྐུལ་འདྲ་བོ་དེ་ད་གང་ལྟར་སེམས་ཤུགས་རྩ་བ་ཉིད་ནས་མ་ཆག་རོགས་གྱིས། ཁྱེད་རང་ཚོ་ལོ་གཞོན་གཞོན་དེ་ཚོ་འགན་འཁུར་བ་དེ་དགའ་པོ་ཞེ་དྲག་བྱུང་། མུ་མཐུད་ནས་འབད་བརྩོན་བྱེད་རོགས་གྱིས། ང་ཚོའི་ངོས་ནས་རྒྱབ་སྐྱོར་ག་རེ་ཡིན་ནའི་ཞུ་གི་ཡིན་ཟེར་ནས་གསུང་ཡ་དེ་འདྲས་དང་། ད་ག་ནང་བཞིན་ཡང་ཅིག་རེ་ཟུང་ཅིག་རྒན་འཁོགས་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་ལ་ཡ་ཚུར་ཡོང་བྱས་ད་མིག་ཆུ་བཏང་བྱས། ཁྱེད་རང་ཚོས་མུ་མཐུད་ནས་བྱེད་རོགས་བྱེད། ད་ང་ཚོ་བོད་ཀྱི་གནས་སྟངས་དེ་ཞེ་པོ་དཀའ་ལས་ཁག་པོ་ ཆ་བཞག་བྱས་ནས་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ཚོ་ང་ཚོ་ཅིག་འཐབ་རྩོད་བྱེད་མཁན་ཚོའི་ངོས་ནས་རེད། གཞོན་སྐྱེས་ཚོའི་ངོས་ནས་ཆ་སེམས་ཤུགས་འཕར་མ་རྒྱག་ཡ་གནས་སྟངས་འདྲ་པོ་ཅིག་རེད་ཤག་ད་ག་ནང་བཞིན་ཡང་ས་གནས་རེ་ཟུང་ཅིག་ལ་ཡ་ཅིག་གི་ཡང་བོད་རིགས་ཚོགས་པ་དེ་ཚོ་ཞེ་དྲག་གི་མཐུན་པོ་བྱས། མི་མང་ཚང་མ་མཐུན་པོ་བྱས་རེད་བ། དེ་འདྲའི་གི་གནས་སྟངས་དེ་འདྲ་འདུག་ད་དེ་ཚོ་མཐུན་པོ་ཡོད་བསྡད་མཁན་དེ་ཚོ་ང་ཚོ་ཡང་བོད་རིགས་ཚོ་བོད་རིགས་ཡོད་བསྡད་མཁན་གི་ས་ཁུལ་གཞན་པའི་དེ་ཚོ་གི་མིག་དཔེ་ལྟ་དགོས་ཡ་འདྲ་པོ་ཅིག་རེད་ཤག་ད་ང་ཚོ་ཅིག་ཆོལ་ཁ་ལུང་ཚན་དང་དེ་འདྲའི་གི་ཉག་གི་ཉོག་གི་མེད་པ་རེད་བ། ཆབ་སྲིད་ལངས་ཕྱོགས་ཀྱི་ཉག་གི་ཉོག་གི་མེད་པ། ང་ཚོ་ཚང་མ་བོད་པ་གཅིག་ཡིན་ཟེར་གི་བསམ་བློ་འདུ་ཤེས་ཀྱི་ཐོག་ནས་རེད། གང་ལྟར་ཅིག་དབུ་མའི་ལམ་གྱི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་ནའི་རེད། རང་བཙན་དམིགས་ཡུལ་གྱི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་ནའི་མཐར་ཐུག་དེ་བོད་མི་ས་ཡ་དྲུག་གི་བདེ་སྐྱིད་ཀྱི་ཆེད་དུ་བྱེད་ཀྱི་ཡིན་བསམ་པའི་བསམ་བློའི་ཀུན་སློང་གི་ཐོག་ནས་གང་ལྟར་དཔེ་མི་སྲིད་ཀྱི་མཐུན་པོ་ཚོགས་པ་སུ་འདྲ་ཅིག་ཡིན་པའི་ཆ་ནས་རྒྱབ་སྐྱོར་བྱས་ཏེ་དེ་འདྲའི་གི་ས་ཁུལ་རེ་ཟུང་བྱས་འདུག་དེ་ཚོ་ཏན་ཏན་ང་ཚོ་མིག་དཔེ་ལྟ་དགོས་ཡ་འདྲ་པོ་ཞིག་ད་དེ་རེད་ཤག་བསམ་གྱི་འདུག་ལགས་སོ། ད་ཁྱེད་ཀྱིས་ཡང་ཚོར་བ་རྣོ་པོ་གི་ཐོག་ནས་རྒྱབ་སྐྱོར་བྱེད་ནི་འདུག་གསུངས་ཡོང་དུས་དེ་མར་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ག་འདྲ་འདྲ་པོ་ཅིག་གསུང་གི་ཡོད་ན། ལགས་རེད། ད་ཁོ་རང་ཚོ་ཕ་གིར་སླེབས་བྱས་སྐད་ཆ་ཉན་ཡག་ཙམ་མ་ཡིན་པར་ད་ཕ་གིར་སླེབས་ནས་ཅིག་ག་ལབ་དགོས་རེད། ང་ཚོ་རྩ་ལ་ཡོང་ཁོ་རང་ཚོ་སྒེར་གྱི་ཐོག་ནས་ཁ་བཏགས་དེ་འདྲ་འཁྱེར་ཡོང་བྱས་ང་ཚོ་ལ་ཁ་བཏགས་གཡོག་ཡག་འདྲ་བོ། ད་ག་ནང་བཞིན་ཚུར་ཡོང་བྱས་ལག་པ་འཐམས་བྱས་མིག་ཆུ་བཏང་ཡག་འདྲ་བོ། ཅིག་ག་ལབ་དགོས་རེད། ཁ་རྡུང་བཏང་ནས་དེ་འདྲ་མི་འདུག་བ། ལགས་རེད། ད་ཅིག་བཀའ་བཀྱོན་བཏང་མཁན་དེ་འདྲའི་སྔོན་མ་དེ་འདྲའི་ཏོག་ཙམ་ཅིག་ཡོད། སྔོན་མ་ང་2015ལོ་ལ་སྐོར་སྐྱོད་བྱེད་དུས་ཙམ་པ་ཏོག་ཙམ་ཏོག་ཙམ་དེ་འདྲ་ཡོང་གི་འདུག་ཨ་ནི་དྲི་བ་འདྲ་བོ་དེ་ཚོ་ཡང་ཅིག་སྤོར་ཅོག་འདྲ་བོ་ཅིག་ལོག་བྱས་དྲི་མཁན་དེ་འདྲ་ཡོང་གི་འདུག་ཡིན་ནའི་ད་ད་ལྟ་ང་ཚོ་སྐོར་སྐྱོད་བྱེད་པའི་སྐབས་ལ་རྩ་བའི་དེ་འདྲ་བྱུང་མ་སོང་། ཡིན་ནའི་ད་ཅིག་ག་ལབ་དགོས་རེད་པས། དྲི་བ་བཏང་དུས་ཅིག་གོ་མ་ཚོད་པའི་གི་བཟོ་འདྲ་དེ་འདྲའི་གཅིག་གཉིས་ཅིག་བྱུང་སོང་མ་གཏོགས་སྔོན་མ་དང་བསྡུར་བ་ཡིན་ན་ད་ལོ་དེ་འདྲའི་ཅིག་ཁ་རྡུང་བཏང་མཁན་ཟེར་ན་བཀའ་བཀྱོན་གནང་མཁན་འདྲ་བོ་དེ་འདྲའི་དམིགས་བསལ་བྱུང་མ་སོང་། ལགས་སོ། ད་ད་ལན་གྱི་སྐོར་སྐྱོད་འདིའི་ཐོག་ལ་གཞོན་ནུ་གི་ངོས་ནས་གི་ཅིག་སྔར་མ་བཤད་པ་དང་ཅིག་སྔར་མ་གླེང་པ་དེ་འདྲའི་དམིགས་བསལ་གླེང་པ་དང་དེ་འདྲའི་གི་ཡོང་གི་ཡོད་ན། གང་ཡིན་ཟེར་ན་ད་ལྟ་ང་ཚོས་ཁྱེད་རྣམ་པ་གི་གཏམ་བཤད་ག་རེ་གནང་གི་ཡོད་མེད་དངོས་སུ་མཇལ་ཡོད་མ་རེད། སྤྱིར་བཏང་ད་གཞོན་ནུ་གི་སྐོར་སྐྱོད་འདི་ད་ལན་ཐེངས་མ་དང་པོ་མ་རེད། ཁྱེད་རྣམ་པ་ག་ས་ག་ལ་ཕེབས། ག་ས་ག་ལ་ཡང་ཅིག་བརྒྱུད་ལམ་ཐོག་ལ་བཀའ་མོལ་གནང་འདི་བྱེད་ཀྱི་ཡོད་རེད། ད་ལན་དམིགས་བསལ་སྐོར་སྐྱོད་འདི་གི་ཆེད་དུ་ཡང་ཅིག་གཏམ་བཤད་ཀྱི་ད་ཅིག་སྙིང་བསྡུས་ཟེར་ན་རེད། ཨ་ནི་འདི་ནང་ནས་སྔོན་མ་མ་གླེང་པ་དེ་འདྲའི་གླེང་པ་འདྲ་བོ་དེ་འདྲ་གས་ཡོང་གི་ཡོད་ག་གནད་དོན་ག་འདྲ་འདྲ་བོ་ཅིག་ལ་མ་ཅིག་སྡོམ་ཅིག་བྱས་ན། དེ་རེད། དེ་སྔོན་མ་འཚམས་གཟིགས་འགྲོ་བ། ཕྱི་རྒྱལ་སྤྱིར་བཏང་ནས་ཕྱི་རྒྱལ་ལ་འཚམས་གཟིགས་དེ་ག་ལ་དེ་དཀོན་པོ་རེད། ག་ལ་ན་གཅིག་ནས་རྒྱ་གར་ནས་ཚུར་ཡོང་ཡ་གི་དེ་བྱས། ཨ་ནི་གཞོན་ནུ་ལྷན་ཚོགས་དབུས་རྒྱུན་ལས་ཀྱི་བརྒྱུད་རིམ་དེ་གའི་ལོ་3རེད། ལོ་3ནང་ལ་ཐེངས་མ་གཅིག་སླེབས་ཐུབ་ན་ཡང་དེ་ཡག་པོ་རེད། སྐབས་རེ་སོ་སོ་ལོ་3དེ་ཐེངས་མ་གཅིག་ཡོང་ཐུབ་ཀྱི་མ་རེད། ད་དེ་ནི་ང་ཚོ་ད་ལྟ་སྐབས་གཉིས་པ་ནང་སླེབས་ཡ་རེད། སྐབས་དང་པོའི་སྒང་ལ་ལམ་སང་ལ་ད་ནི་ཚོགས་གཙོ་དེ་ཕྱི་རྒྱལ་ལ་ཕེབས་ཐུབ་པ་བྱུང་བ་རེད་ཙམ་ཞིག་དེ་རིང་དེ་འདྲ་ད་ང་ཚོ་སྐབས་གཉིས་པའི་ནང་ལ་དེ་རིང་ད་དེ་རིང་སྐབས་གཉིས་པ་དེ་གའི་རྫོགས་རིམ་པར་ད་སང་ཕོད་ང་ཚོ་ཚར་འགྲོ་གི་རེད། སོང་ཙང་བརྒྱུད་རིམ་དེ་ནང་ལ་དེ་ང་ཚོ་གི་ད་སྔོན་མ་མེད་པ་ཅིག་དེ་འདྲའི་གསར་གཏོད་ཀྱི་ཐོག་ནས་དེ་འདྲའི་ཅིག་མི་མང་ལ་ཡ་འཁྱེར་ཡ་གི་འདུག་སྤྱིར་བཏང་ནས་དེ་བོད་གཞོན་ལྷན་ཚོགས་ཀྱི་སྔོན་མ་གི་ག་རེ་ཡོད་པ་དེ་གི་སྒང་ལ་གསར་གཏོད་རིམ་པ་རིམ་པ་བསམ་བཏང་སྟངས་ཀྱི་དེ་འདྲའི་གི་གནས་སྐབས་མི་མང་གི་ནང་གཞོན་ལྷན་ཚོགས་སྒྲིག་གཞི་གོང་ལ་བཞག་ཐོག་དེ་དང་སྒྲིག་གཞི་དང་ང་ཚོ་འདི་གོང་ལ་བཞག་འདི་ལ་ལྟ་ནས་བསམ་བཏང་ནས་ང་ཚོའི་འཐབ་རྩོད་དང་ང་ཚོ་འདི་དང་ལ་མི་མང་ལ་མ་གཏམ་བཤད་བྱེད་ཡ་ར་གཙོ་བོ་རེད། འདི་སྒང་ལ་གཞི་བཞག་ནས་བྱེད་དགོས་རེད། དེ་དེ་དང་བཞིན་ཨ་ནི་མི་མང་གི་རེ་འགའི་བསམ་ཚུལ་གླེང་དགོས་དེ་མ་འདྲ་གླེང་དགོས་རེད། འཚོ་བ་དེ་གི་ནི་རྒྱབ་སྐྱོར་རེ་གླེང་ཡོང་གི་འདུག་ཁོང་ཚོ་དེ་པ་འདི་གའི་དེ་ང་ཚོ་ཡ་ཞིག་ལས་བསམ་དེ་དང་ནི་ང་ཚོས་ག་རེ་བྱེད་ཐུབ་པ་དང་དེ་དང་བསམ་ཚུལ་སླེབས་པ་ནང་བཞིན་འདི་གའི་དེ་ང་ཚོས་ག་ཚོད་ཅིག་ལག་བསྟར་བྱེད་ཐུབ་ས་རེད་པས། དེ་འདྲའི་གའི་ང་ཚོ་འདི་ག་ལ་དགོངས་པ་བཞེས་ཡ་གི་དེ་འདྲའི་ཅིག་ཡོང་གི་རེད། ད་ནན་པོ་བྱས་ལ་གལ་ཏེ་ག་ཚོད་གལ་པོ་བྱས་ལ་ནན་ཏན་གསུངས་པ་ནང་བཞིན་ཅིག་ཁྱེད་རྣམ་པ་གི་དེ་འདྲའི་ཅིག་ནན་ཏན་གི་ཐོག་ནས་ཅིག་གནད་དོན་ཐོག་ལ་ཅིག་གསུང་དགོས་རེད། ཡིན་ན་ཡང་ཅིག་མི་མང་གིས་མ་མཁྱེན་པ་དང་ཅིག་དེ་འདྲའི་གི་གནས་སྟངས་ཀྱི་ཡོང་གི་ཡོད་ན་གཞོན་ནུ་གི་ལངས་ཕྱོགས་ག་རེ་ཡིན་མིན། ཨ་ནི་རྩ་དོན་ག་རེ་ཡིན་མིན། ད་ལན་འདི་གི་ལས་དོན་གཙོ་བོ་ག་རེ་འདྲ་པོ་ཅིག་སྒྲུབ་ཀྱི་འདུག་དགོངས་ཀྱི་ཡོད་ན། ཅིག་ཟམ་པ་འདྲ་པོ་ཅིག་མ་སོང་ན་མཐུད་འདྲ་པོ་ཅིག་གཞོན་ནུ་དང་མི་མང་བར་གྱི་མཐུད་འདྲ་པོ་ཅིག་ཡོང་ཡ་གི་དེ་གི་དམིགས་ཡུལ་འདྲ་པོ་ཅིག་ཡིན་ན། ཁྱེད་རྣམ་པ་གི་དངོས་གནས་དྲང་གནས་ཁོ་རང་ཚོ་ལ་དཔེ་དེ་ཞེ་པོ་ཅིག་ཡང་ཅིག་གསུང་བཤད་ཡ་དེ་འདྲ་འདྲ་པོ་ཡོད་ན། ལགས་རེད། ད་གཙོ་བོ་འདི་རེད། ང་ཚོ་ཅིག་གི་རྩ་བའི་ད་ལྟ་ཅིག་དབུས་བོད་མིའི་སྒྲིག་འཛུགས་ནས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་རེད། འཐབ་རྩོད་གནང་མཁན་ཚོའི་ངོས་ནས་རེད། འགན་ཅིག་བཞེས་བྱས་བོད་དོན་འཐབ་རྩོད་སྒང་ལ་ཡང་ཤུགས་ཆེན་པོ་ཞིག་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡང་མཉམ་ཞུགས་དང་འགན་འཁུར་དེ་ཞེ་དྲག་གི་ཚད་སྐྱོ་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་ང་ཚོའི་ངོས་ནས་ད་རེས་ཅིག་སྒྲོག་དགོས་ཡ་དེ་མི་མང་ཚོའི་ངོས་ནས་ཡང་དྲན་སྐུལ་ཞུ་དགོས་ཡ། བོད་ནང་ལོགས་ཀྱི་གནས་སྟངས་གསལ་བརྗོད་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་ཅིག་བརྩིས་པ་རེད། ད་ཡིན་ནའི་དེ་དང་མཉམ་དུ་ང་ཚོས་ག་རེ་ཞུས་བསྡད་ཀྱི་ཡོད་ཞུས་ན། སྤྱིར་བཏང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོ་སྤྲོད་བྱས་པ་ནས་སྒྲིག་འཛུགས་རྙིང་པ་ཅིག་རེད། ཁོ་འགྲེལ་བཤད་གསར་པ་ཟེར་གང་ཡང་རྒྱག་ཡ་ཡོད་མ་རེད། བོད་ཀྱི་འཐབ་རྩོད་འདྲ་བོ་ཆ་བཞག་པ་ཡིན་ནའི་གང་ལྟར་ཅིག་གནས་སྟངས་མང་ཆེ་གཅིག་པ་འདྲ་བོ་ཞིག་སོང་དུས་འགྲེལ་བཤད་གསར་པ་ཟེར་གང་ཡང་རྒྱག་ཡ་ཡོད་མ་རེད། ཡིན་ནའི་ང་ཚོས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། གང་ལྟར་མི་མང་ཚོའི་ངོས་ནས་ང་ཚོ་ལོ་10་15འི་གོང་གི་བོད་དོན་འཐབ་རྩོད་ཚད་མཐོ་པོ་ཡོད་པའི་སྐབས་དང་། ལོ་10་15འི་གོང་གི་མི་མང་དང་ཚོགས་པ་དང་སྐྱིད་སྡུག་ཚང་མ་མཐུན་པོ་ཡོད་པའི་སྐབས་ཀྱི་གནས་སྟངས་ཅིག་ལ་ཡང་སླར་གསོ་སླེབས་ཐུབ་ཡག་གི་ཆེད་དུ་ང་ཚོ་གི་ཅིག་ལུང་ཚན་ཡིན་ནའི་རེད། དམིགས་བསལ་གྱི་ཆབ་སྲིད་ལངས་ཕྱོགས་ཐོག་ལ་ཡང་ང་དབུ་མ་ཡིན། ཁོ་རང་བཙན་ཡིན་གྱི་དབྱེ་འབྱེད་མེད་པའི་ཐོག་ནས་བོད་སྤྱི་པའི་རྩ་དོན་འཐབ་རྩོད་དོན་དག་ལ་ལས་འགུལ་སྤེལ་མཁན་ཡིན་པ་ཡིན་ན། མི་མང་བྱིངས་ཀྱི་ངོས་ནས་ངེས་པར་དུ་རྒྱབ་སྐྱོར་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཟེར་བྱས་ནས་འདི་ང་ཚོས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུས་བསྡད་ཀྱི་ཡོད་མ་གཏོགས། རེ་ཟུང་ཅིག་གིས་ད་ག་ན་མཛད་གཙོ་རེ་ཟུང་ཅིག་གི་ངོས་ནས་གང་ལྟར་ཁྱེད་རང་ལངས་ ལངས་ཕྱོགས་འདི་ཡིན་ན་ལངས་ཕྱོགས་འདི་བྱེད་མཁན་ལ་རྒྱབ་སྐྱོར་བྱས་ན་འགྲིག་གི་མ་རེད་ད་གསུང་ཡ་དེ་འདྲའི་བཀའ་མོལ་དེ་འདྲ་བྱུང་བསྡད་ཡོད་རེད། བར་ལམ་དེ་འདྲའི་གི་ཐོག་ནས་ང་ཚོས་གང་ལྟར་མི་མང་ལ་ཡ་ཚོགས་པ་གཅིག་གི་ངོས་ནས་ཆབ་སྲིད་ཀྱི་ལངས་ཕྱོགས་དང་དམིགས་ཡུལ་ཡོད་དགོས་ཡ་དེ་ཁོ་རང་གི་དགག་བྱ་དང་དགོས་པ་ཞིག་རེད། ཡིན་ནའི་མི་མང་བྱིངས་ཀྱི་ངོས་ནས་ཤག་གཅིག་གི་ཞེ་པོ་ཅིག་ཉ་དང་ཉུང་མ་དབྱེ་བ་ཕྱེ་ཡ་འདྲ་པོ་ཞེ་པོ་དེ་འདྲ་གནང་དགོས་ཡ་ཡོད་མ་རེད། ཚང་མ་ལོག་གི་སྔོན་མ་ལོ་10་15འི་གོང་གི་ང་ཚོའི་བོད་དོན་འཐབ་རྩོད་ནང་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་འདྲ་ཅིག་གིས་བོད་སྤྱི་པའི་རྩ་དོན་འཐབ་རྩོད་དོན་དག་ལ་ལས་འགུལ་སྤེལ་གྱི་ན་ངེས་པར་དུ་མཉམ་ཞུགས་བྱེད་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད་ཟེར་ནས་ང་ཚོས་འདི་ཞུས་བསྡད་ཀྱི་ཡོད། འདིས་ཏན་ཏན་མ་འོངས་པར་མི་མང་ལ་བསམ་བློ་བཏང་ཡ་ཅིག་ཕན་ཐོགས་ཀྱི་རེད་དྲན་གྱི་འདུག་དེ་ནས་གཞན་པའི་གཅིག་དེ་ཡང་རེ་ཟུང་རེ་ཟུང་གི་ཐོག་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་རང་བཙན་འཐབ་རྩོད་བྱས་པ་འདི་གིས་ད་གང་ལྟར་ཅིག་ཡང་རྒྱལ་བ་རིན་པོ་ཆེ་བཀའ་འགལ་གྱི་མིན་འགྲོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ལ་དོ་ཕོག་འགྲོ་གི་མིན་འགྲོ་བསམ་བསམ་གྱི་དོགས་པ་ཡོང་རྒྱུ་དེ་འདྲ་རེ་ཟུང་ཡོང་བསྡད་ཀྱི་འདུག་དེ་ཚོའི་ཐོག་ལ་ང་ཚོ་དངོས་ཡོད་གནས་ཚུལ་ཕར་ཞུས་ནས་ཨ་ནི་ཅིག་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་གང་ལྟར་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་རྩ་བའི་རྩེ་ལ་བཀུར། དབུས་བོད་མིའི་སྒྲིག་འཛུགས་གོང་དུ་བཀུར། ད་ག་ནང་བཞིན་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ལ་གུས་བརྩི་ཡོད་པའི་ཐོག་ནས་ཨ་ནི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ལ་དོ་ཕོག་མེད་པ་གཞི་ལ་བཞག་པའི་ཐོག་ནས་ལས་འགུལ་སྤེལ་གྱི་ཡོད། ལས་ཀ་བྱེད་ཀྱི་ཡོད། དེ་ཚོ་ཕར་ཞུ་དགོས་ཡ་གཅིག་དང་ང་ཚོའི་ངོས་ནས་དེ་གཅིག་གི་གང་ལྟར་རང་བཙན་འཐབ་རྩོད་བྱས་པ་འདི་གིས་བོད་རྒྱ་ཞི་མོལ་ལ་སོགས་པའི་གནད་དོན་ལ་ཡང་གནོད་ཀྱི་མེད་པའི་དངོས་ཡོད་ཀྱི་གནས་ཚུལ་འགྲེལ་བཤད་བྱེད་དུས་ཙམ་པ་མི་མང་ཚོ་ཞེ་དྲག་གི་འདོད་པ་ཚིམ་པོ་དང་དགའ་པོ་བྱེད་ཀྱི་འདུག་གནོད་ཀྱི་མེད་པ་གི་འགྲེལ་བཤད་དེ་ག་འདྲ་འདྲ་པོ་ཅིག་གནང་གི་ ད་འདི་རེད། རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཞུས་ན། ད་ལྟ་བར་དུ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་རང་བཙན་དམིགས་ཡུལ་བཟུང་པ་དེ་གིས་འགྲིག་གི་མི་འདུག་ཟེར་གི་གསུང་མཁན་གྱི་བསམ་ཚུལ་གསུང་མཁན་དེ་འདྲ་རེ་ཟུང་བྱུང་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཕར་བལྟས་པ་ཡིན་ན། གནད་ཡོད་མི་སྣའི་ནང་ལོགས་ལ་རེད། བོད་རྒྱ་ཞི་མོལ་ཚོགས་ཆུང་གི་ནང་ལོགས་ཀྱི་ཚོགས་མི་རེད། བོད་དོན་གྱི་གནད་དོན་ལ་ཞིབ་འཇུག་བྱེད་མཁན་གྱི་མཁས་དབང་རེད། དེ་འདྲ་སུ་གཅིག་གིས་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་རྩོད་པ་འདི་གིས་བོད་རྒྱ་ཞི་མོལ་ལ་གནོད་ཀྱི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ལ་གནོད་ཀྱི་ཡོད་རེད་ཟེར་སུ་གཅིག་གིས་གསུངས་ཡོད་མ་རེད། ད་ང་ཚོ་དེ་འདྲའི་གསུང་མཁན་རེ་ཟུང་བྱུང་བ་དེ་སྤྱི་ཚོགས་ནང་ལོགས་ཀྱི་བར་གནས་ཀྱི་མི་ཅིག་རེད་མ་གཏོགས་གནད་ཡོད་མི་སྣའི་ནང་ལོགས་ད་ལྟ་སུ་གཅིག་གིས་གསུངས་ཡོད་མ་རེད། འཛམ་བུ་གླིང་གི་ནང་ལོགས་ཀྱི་བོད་གནས་ཉམས་ཞིབ་པ་དང་བོད་གནས་མཁས་དབང་སུ་གཅིག་གིས་སྡོམ་ཚིག་དེ་བརྒྱབ་ཡོད་མ་རེད། མ་ཟད་འཛམ་བུ་གླིང་ནང་ལོགས་ཀྱི་བོད་གནས་མཁས་དབང་དང་བོད་གནས་ཉམས་ཞིབ་པ་སུ་གཅིག་གིས་མ་འོངས་པར་བོད་རང་བཙན་ཐོབ་ཀྱི་མ་རེད་ཟེར་སྡོམ་ཚིག་བརྒྱབ་ཡོད་མ་རེད། དེ་སོང་དུས་ཙམ་པ་ང་ཚོས་ཐབས་ཤེས་འདྲ་མིན་སྣ་ཚོགས་བརྒྱུད་བྱས་བོད་ཀྱི་བདེན་པ་འཐབ་རྩོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ཐབས་ཤེས་གཅིག་རང་ལ་འཐམ་བྱས་བསྡད་པ་ཡིན་ན་ང་ཚོའི་ཁ་གཏད་དེ་ཨ་རི་གཞུང་ཆགས་ཀྱི་ཡོད་མ་རེད། ཁེ་ན་ཌ་གཞུང་ཆགས་པ། ང་ཚོའི་ཁ་གཏད་དེ་དགྲ་བོ་རྒྱ་ནག་རེད། རྒྱ་ནག་དགྲ་བོ་ཡིན་པ་ཆ་བཞག་ན་གཡོ་སྒྱུ་ལ་གོམས་བསྡད་རྒྱུ་ཅིག་སོང་ཙང་ཡིད་ཆེས་བྱེད་ཐུབ་ཡག་གི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། སོང་ཙང་ང་ཚོ་བོད་ཀྱི་བདེན་པ་མཐའ་མ་གསལ་བར་དུ་ཐབས་ཤེས་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་བདེན་པ་འཐབ་རྩོད་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ འདུག་རྒྱ་མིའི་ངོས་ནས་ཀྱི་བཙན་བྱོལ་བོད་མི་དང་ཨ་ནི་བོད་པ་ཁ་བྲལ་རིང་ལུགས་པ་ཟེར་ཁོ་རང་ཚོ་གི་ཚིག་ཅིག་ཡོད་རེད་བ། ལགས་རེད། ལགས་རེད། ཨ་ནི་ཚིག་འདི་ཅིག་རང་བཙན་རྩོད་མཁན་དེ་ཚོ་ལ་ལབ་གི་ཡོད་རེད་ག་ད་རང་བཙན་རྩོད་མཁན་དང་དབུ་མའི་ལམ་དང་ཡང་བཙན་བྱོལ་ནང་ཡོད་མཁན་ཚང་མ་ལ་ལབ་གི་ཡོད་རེད་ཁོ་རང་ཚོ་གི། དེ་རེད། ད་རྒྱལ་བ་རིན་པོ་ཆེ་ནས་དབུ་ཁྲིད་པའི་ཚང་མ་ལོ་ལ་ཡ་བཙན་བྱོལ་མི་ཚང་མ་ལོ་ཁ་བྲལ་རིང་ལུགས་པ་རེད། ཁ་བྲལ་རིང་ལུགས་དང་ཁ་བྲལ་རིང་ལུགས་ཀྱི་ཤོག་ཁག་ཟེར་ལབ་གི་ཡོད་རེད། ཡིན་ནའི་བོད་ཀྱི་གནད་དོན་འདི་གཞིས་ཆགས་ད་དབུ་མའི་ལམ་གྱི་ཐོག་ནས་ཡིན་ནའི་རེད། རང་སྲིད་རང་སྐྱོང་གི་གནས་སྟངས་ཐོག་ནས་ཡིན་ནའི་རེད། འགྲིག་མ་ཐུབ་ཡག་གི་འགོག་རྐྱེན་འདི་རང་བཙན་རྩོད་མ་རྩོད་གནས་སྟངས་དེ་བཅད་ཐུབ་ཡོད་མ་རེད། དེ་ཟམ་གདོང་རིན་པོ་ཆེ་གིས་སྡོམ་ཚིག་བསྐྱོན་ཡོད་རེད། ཟམ་གདོང་རིན་པོ་ཆེ་བོད་ཀྱི་ཅིག་གི་བོད་རྒྱ་ཞི་མོལ་གྱི་གནས་སྟངས་འགྲིག་འཇགས་མ་ཡོང་ཡག་འགོག་རྐྱེན་འཕྲད་ཡག་དེ་གཉིས་རེད། གཅིག་དེ་བོད་ཆེན་པོ་ང་ཚོས་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་རང་སྲིད་རང་སྐྱོང་དགོས་ཡོད་ལབ་ཀྱི་ཡོད་རེད། དེ་རྒྱ་ནག་གིས་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་རང་སྲིད་རང་སྐྱོང་སྐད་ཆ་བཤད་པ་ཡིན་ན་དེ་བོད་ཆེན་པོ་ཆགས་འགྲོ་གི་རེད། དེ་རྩ་བ་ཉིད་ནས་ཡོང་ཐབས་ཡོད་མ་རེད། གནད་དོན་མ་འགྲིག་ཡག་གི་གནད་དོན་གཅིག་པུ་དེ། མ་འགྲིག་ཡག་གནད་དོན་གཞན་པ་དེ་འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་དགོས་ཡོད་ལབ་ཀྱི་ཡོད་རེད། འདི་ང་ཚོས་རྩ་བ་ཉིད་ནས་ཁས་ལེན་ཐུབ་ཀྱི་ཡོད་ན་ལོ་རྒྱུས་ལ་འཁྱོག་བཤད་བྱེད་ཐུབ་ཀྱི་མ་རེད། གནད་དོན་འདི་གཉིས་ཀྱི་ཐོག་ནས་འགྲིག་མ་ཐུབ་པ་རེད་མ་གཏོགས་བོད་རང་བཙན་རྩོད་བྱས་འགྲིག་མ་ཐུབ་པ་དང་ཁ་བྲལ་རིང་ལུགས་པའི་གནས་སྟངས་ཐོག་ནས་འགྲིག་མ་ཐུབ་པ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་སྡོམ་རྒྱག་མཁན་དེ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་གིས་སྡོམ་བསྐྱོན་ཡོད་རེད། ད་ལྟ་ཅི་ད་གཞོན་ནུ་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་གཞོན་ནུ་ཕྱི་ལོ་2020ལོ་ལ་ཕལ་ཆེར་གཞོན་ནུ་དབུ་བརྙེས་ནས་ལོ་ག་ཚོད་རེད། 50འཁོར་འགྲོ་གི་ཡོད་རེད་པས། འོ་དེ་འདྲའི་གི་འཁོར་འགྲོ་ཡས་ཀྱི་ཡང་ཅིག་སྐབས་དེ་དུས་ཁྱེད་རྣམ་པ་གི་ཡང་དམིགས་བསལ་གྱི་གནང་ཡས་ཡིན་ན། ད་འདི་སྐབས་སུ་ཡང་ཅིག་སྐོར་སྐྱོད་ཀྱི་སྐབས་སུ་དེ་དང་འབྲེལ་བའི་ཐོག་ལ་ཁྱེད་རྣམ་པ་གི་ཕྱག་ལེན་འདྲ་པོ་གི་གནང་གི་ཡོད་རེད་པས། ག་འདྲ་རེད། དེ་རེད། དེ་འདྲ་ལོ་50འཁོར་ཡ་དེ་རང་བཞིན་གྱི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྒྲིག་འཛུགས་ཅིག་དང་ཚོགས་པ་ག་འདྲ་ཅིག་ཡིན་པ་ཡིན་ནའི་ལོ་50གནས་ཐུབ་པ་རང་བཞིན་གྱི་ཅིག་ཁོ་རང་གི་གཟི་བརྗིད་ཅིག་དང་ཁོ་རང་གི་ལན་ཅིག་ཐེབས་བསྡད་ཡོད་རེད། བོད་གཞོན་ལྷན་ཚོགས་ལ་ནི་དམིགས་བསལ་གྱི་འཐབ་རྩོད་ཀྱི་ཚོགས་པ་ཅིག་འཐབ་རྩོད་བྱེད་མཁན་ཅིག་བཙན་བྱོལ་ནང་ལ་གཞུང་འབྲེལ་མེད་པའི་ཚོགས་པ་ཆེ་ཤོས་ཆགས་དུས་ག་ལ་འདི་ལོ་50གནས་དུས་ག་ལ་རང་བཞིན་གྱི་རྒྱ་མི་ལ་བརྡ་ལན་ཅིག་དགྲ་བོ་རྒྱ་མི་ལ་བརྡ་ལན་ཅིག་རང་བཞིན་ཅིག་འགྲོ་གི་ཡོད་རེད། སོང་ཙང་དགྲ་བོ་རྒྱ་མི་ག་དུས་ཡིན་ནའི་སྒྲིག་འཛུགས་འདི་མེད་པ་བཟོ་ཡ་དང་འདི་ལ་མར་གནོན་ཤུགས་སྤྲད་ཡ། རྒྱ་གར་གཞུང་གནོན་ཤུགས་སྤྲད་ཡ་དང་ཕྱི་རྒྱལ་གཞུང་ཁག་མང་པོ་ཅིག་ལ་གནོན་ཤུགས་སྤྲད་བྱས་འདི་གི་ལས་འགུལ་རེད། ག་འདྲས་ཅིག་འདི་ལ་གནོན་ཤུགས་སྤྲད་ཡ་མང་པོ་བྱས་བྱས། དཔེར་ན་བོད་རྒྱ་ནག་འདི་རྒྱ་ནག་གི་ཕྱི་དྲིལ་ལས་ཁུངས་རང་ནས་རྣམ་པ་ཚོ་གསན་གྱི་མཁྱེན་གྱི་ཡོད་རེད། White Paper on Tibet ལབ་ནས་ཁོང་ཚོས་དེབ་ཆ་དཀར་པོ་བཏོན་པ། དེབ་ཆ་དཀར་པོ་14བཏོན་ཡོད་རེད། ད་ལྟ་བར་དུ་དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་དང་པོ། གཉིས་པ་དེ་བོད་མིའི་སྒྲིག་འཛུགས་ལ་ཁོང་ཚོས་འཁྱོག་བཤད་བྱས་རེད། གསུམ་པ་དེ་ལ་བོད་གཞོན་ལྷན་ཚོགས་འདི་ལ་ཤོག་ལྷེ་བཞི་དང་ལྔ། འདིར་འཇིགས་སྐུལ་རིང་ལུགས་པ་རེད། འདི་སྒོ་རྒྱག་དགོས་ཡོད་ཟེར་འདི་འདྲ་ཟེར་རྒྱ་གར་གཞུང་ལ་གནོན་ཤུགས་སྤྲད་དང་སྤྲད་བཞིན་པ་རེད། དེ་འདྲའི་གི་སོང་ནས་ང་རང་ཚོ་གི་གཞོན་ནུ་ལྷན་ཚོགས་ག་ཚོད་གལ་ཆེན་པོ་ཡིན་མེད་དེ་དགྲ་བོ་རྒྱ་ནག་གི་དེ་འདྲ་ཁོ་རང་ཚོ་གི་རི་པོར་ཊི་ནང་ལ་འདི་ནང་ལ་འདི་དེབ་ཆེན་དཀར་པོ་ནང་ལ་བཏོན་པ་འདི་དེ་ནས་ཁ་གསལ་པོ་ཞེ་པོ་ཅིག་ད་དྲང་ཐོན་གོ་རེད། སོང་ཙང་སྒྲིག་འཛུགས་འདི་ད་ལོ་50་གནས་དེ་གལ་ཆེན་པོ་རང་བཞིན་གྱི་ང་ཚོ་བརྡ་ལན་ཆེན་པོ་ཅིག་རྒྱ་ནག་ལ་སྤྲད་ཀྱི་ཡོད་པ་འདི་ནུས་པ་ཐོན་གྱི་ཡོད་པ་འདི་ང་ཚོས་སྲུང་བརྩི་རྒྱས་པ་བྱེད་དགོས་ཡ་འདི་རང་བཞིན། མཉམ་དུ་ང་ཚོ་དེ་རིང་འཚམས་གཟིགས་འགྲོ་བའི་ཞོར་ལ་ད་འཚམས་གཟིགས་དེ་མཛད་སྒོ་དང་དེ་གྲ་ཆེ་པོ་བྱེད་ཡ་ལ་དཔལ་འབྱོར་གྱི་དེ་ཞིག་ང་ཚོ་ལ་དེ་དགོས་ཀྱི་ཡོད་པ་གལ་ཆེན་པོ་ཞིག་རེད། སོང་ཙང་དེ་མཉམ་དུ་ང་ཚོ་གི་དེ་རིང་འཚམས་གཟིགས་མཉམ་དུ་མི་མང་ལ་ཡང་བྱང་ཨ་རི་ལ་ང་ཚོ་ད་རྟག་པར་སླེབས་ཐུབ་ཀྱི་མ་རེད། དེ་ཡིན་དུས་དེ་རིང་ང་ཚོ་གསུམ་ལ་ཐེངས་མ་ཞིག་སླེབས་དུས་དེ་རིང་ང་ཚོ་སྔོན་འགྲོ་གི་ཐོག་ལ་ང་ཚོ་གི་དཔལ་འབྱོར་ཅིག་ཡ་བསྡུ་རུབ་ཅིག་དེ་ཅིག་མི་མང་ལ་ཞལ་འདེབས་ཞུ་གི་ཡོད། ཡིན་ནའི་ད་ལྟ་བར་དུ་ང་ཚོ་ས་གནས་ཁག་བདུན་ནང་ལོགས་ལ་ཡག་ཐག་ཆོད་མི་མང་དང་དངོས་གནས་ཚང་མས་རྒྱབ་སྐྱོར་ཡག་ཐག་ཆོད་གནང་སོང་། ཚང་མས། དེ་འདྲ་སེ་ང་ཚོས་ད་རུང་ཡིན་ན་ང་ཚོ་ས་གནས་ཁག་དྲུག་ཙམ་འགྲོ་རྒྱུ་ལྷག་བསྡད་པས་དེ་གས་དེ་ལ་ང་ཚོས་རེ་བ་ཆེན་པོ་ཡོད། དཔལ་འབྱོར་ཐོག་ནས་རོགས་རྒྱབ་སྐྱོར་གནང་ཡ། ཨ་ནི་ང་ཚོ་སྔོན་འགྲོའི་གི་ད་དེ་དཔལ་འབྱོར་གྱི་བསྡུ་རུབ་བྱས། ཨ་ནི་འོ་དེ་མ་འོངས་པ་ང་ཚོ་རྒྱུན་ལས་འཕོ་འགྲོ་གི་རེད། ཨ་ནི་2019་ལོ་ལ་2019་ལ་རྒྱུན་ལས་གསར་པ་སླེབས་ཀྱི་རེད། ཁོ་རང་ཚོ་ཚོགས་ནས་ཨ་ནི་དེ་སྲུང་བརྩི་རྒྱས་པ་ཅིག་དེ་ཞུ་ཐུབ་ཡ་གི་ང་ཚོའི་གྲ་སྒྲིག་དེ་ད་ལྟ་ནས་ང་ཚོས་ཞུ་གི་ཡོད། ལགས་སོ། ད་ལྟ་དེ་གཞོན་ནུ་ལྷན་ཚོགས་ཆབ་སྲིད་ཀྱི་ད་ཚོགས་པ་ཟེར་ན་རེད། ལས་འགུལ་ཚོགས་པ་དེ་འདྲ་ཅིག་རེད་དེ་ཤོད་རེད། ཨ་ནི་དེ་དང་མཉམ་དུ་ལ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྐབས་དེ་སྐབས་དུས་འཁོར་དབང་ཆེན་ཡིན་ན་རེད། དེ་འདྲའི་སྐབས་སུ་ང་ཚོའི་གི་མི་འདུས་སྡོད་ཆེན་པོ་དེ་འདྲའི་ཅིག་སྐབས་སུ་སྤྱི་ཚོགས་ཞབས་ཞུ་ཞུ་ནི་གི་ད་ཅིག་དངོས་གནས་དྲང་གནས་གཟེངས་སུ་ཐོན་པ་དང་སྣེ་ཁྲིད་ནི་གི་ཚོགས་པ་ཅིག་པ་མི་མང་པོ་ཅིག་གི་ངོས་འཛིན་དེ་འདྲ་ཅིག་གནང་བསྡད་འདུག་ཨ་ནི་ད་ལྟ་འབྱུང་འགྱུར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྡོ་རྗེ་གདན་ལ་ཅིག་དུས་འཁོར་ག་ཚོད་དེ་གསུང་ཆོས་ཅིག་གནང་ཡ་གི་འཆར་གཞི་ཡོད་རེད་བ། སྐབས་དེ་དུས་ཡང་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཀྱི་སྤྱི་ཚོགས་ཞབས་ཞུ་གི་ཟེར་ན་རེད། དེ་གི་ཐོག་ལ་ཡང་ཅིག་ད་ལྟ་འཆར་གཞི་འདྲ་བོ་ག་རེ་ཡོད་རེད། ལགས་རེད། ད་ད་ལྟ་ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ཐོག་ནས་ངས་ད་ཅི་གོང་ལ་ཞུས་པ་ནང་བཞིན་ཆབ་སྲིད་ལས་འགུལ་གཅིག་པོ་མ་ཡིན་པར་ལས་དོན་མང་པོ་ཅིག་གི་ཐོག་ལ་ཡང་ཕྱག་ལས་གནང་གི་ཡོད་རེད། དཔེ་མཚོན་འདྲ་བོ་ད་སྤྱི་ཚོགས་ཞབས་ཞུ་འདྲ་བོ་ཞུས་པ་ཡིན་ན་སྤྱི་ཚོགས་ཞབས་ཞུ་དེ་ད་ཅིག་བཙན་བྱོལ་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་གྱི་ཐོག་ནས་ད་མི་འབོར་འདུ་འཛོམས་ཆེ་ཤོས་དེ་དུས་འཁོར་དབང་ཆེན་ཆགས་ཀྱི་ཡོད་རེད། དུས་འཁོར་དབང་ཆེན་དེ་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ཆེ་ཤོས་ཅིག་ཆགས་པའི་རྒྱུ་མཚན་ག་རེ་ཞུས་ན། འཛམ་བུ་གླིང་རྒྱལ་ཁབ་འདྲ་མ་འདྲ་གི་མི་མང་200,000་300,000་4་དེ་འདྲའི་འཛོམས་ཀྱི་ཡོད་རེད། ད་འདི་དེ་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་ཚགས་ཚུད་པོ་ཡོང་དགོས་ཡ་དང་གོ་སྒྲིག་ཚོགས་ཆུང་གི་ལས་དོན་ཚགས་ཚུད་པོ་ཡོང་དགོས་ཡ། མི་མང་ལ་དཀའ་ངལ་མེད་པ་བྱེད་དགོས་ཡ། འདིའི་ཐོག་ལ་ཡང་གང་ལྟར་སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་གྱི་ཚོགས་པ་དེ་མེད་ན་མེད་ཐབས་ཅིག་དང་། ད་དེ་སྒྲུབ་མཁན་དེ་ཡང་ཚོགས་པ་ཆེན་པོ་ཅིག་ཡོད་དགོས་པ། དེ་ཡང་མ་རྩ་གཏོང་ཐུབ་མཁན་ཅིག་ཡོད་དགོས་ཡ། འདི་གནས་སྟངས་ཅིག་ཆགས་བསྡད་དུས་ཙམ་པ་འདི་ད་ལྟ་བར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་མ་གཏོགས་སུ་ཅིག་བྱུང་ཐུབ་ཀྱི་ཡོད་མ་རེད། ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་འདི་བྱེད་ཡ་དེ་ལ་ཡ་ད་ག་སེ་ལས་སླ་པོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་དཔེ་ཆ་བཞག་ན་2017་ལོ་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕ་གིའི་དུས་འཁོར་དབང་ཆེན་གོ་སྒྲིག་ཞུ་བའི་སྐབས་ལ་ཡིན་ན། ད་ང་ཚོས་གནད་འགག་བརྩིས་ནས་སྔོན་མ་ཡིན་ན་ང་ཚོ་མི་150་ཙམ་མ་ཟད་མི་ཞིག་ཁྲིད་ཀྱི་ཡོད་མ་རེད། ད་2017་ལོ་ལ་གོ་སྒྲིག་བྱེད་མཁན་དེ་དབུས་བོད་མིའི་སྒྲིག་འཛུགས་རེད། གསུང་ཆོས་གནང་མཁན་དེ་ང་རང་ཚོའི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་རེད། དེ་འདྲས་ཀྱི་ཐོག་ནས་ལས་དོན་དེ་ཚགས་ཚུད་པོ་ཡོང་དགོས་ཡ་ལ་ང་ཚོས་ངེས་པར་དུ་ནུས་པ་བཏོན་དགོས་ཀྱི་རེད་ཟེར་ནས་མི་100་ཅིག་འཕར་མ་ཁྲིད་ནས་མི་250་ཁྲིད་ཡ། དེ་མ་ཟད་མི་250་དེ་ཕ་གིར་ཁྲིད་པའི་སྐབས་ལ་ཡིན་ན་ང་ཚོ་གི་ད་གང་ལྟར་མི་དེ་གའི་ཆ་ཚང་ལོ་ལ་ཡ་ལམ་གྲོན་ཕུལ་དགོས་ཀྱི་ཡོད་རེད། ཟས་སོང་ཕུལ་དགོས་ཀྱི་ཡོད་རེད། ཕ་གིའི་བཞུགས་ས་གྲ་སྒྲིག་བྱེད་དགོས་རེད། འགྲོ་སོང་ཞེ་དྲག་གི་ཆེན་པོ་རེད། ད་གང་ལྟར་ང་ཚོ་གོ་སྒྲིག་མ་བྱས་གོང་ནས་300,000་ཐམ་པ་དམིགས་འཛོམས་བྱས་འགྲོ་སོང་བཏང་ཡ་ལ་བཞག་དགོས་ཀྱི་ཡོད་རེད། ད་འདི་གསུང་ཆོས་སྐབས་སུ་ཁྱེད་རྣམ་པ་གི་མུ་མཐུད་ ལགས་རེད། ཞབས་ཞུ་གནང་ཡ་ད་འདི་དཔེ་མཚོན་འདྲ་བོ་བྱས་ནས་ད་ད་ལོ་འདྲ་བོ་ཡིན་པ་ཆ་བཞག་ནས་སྤྱི་ཟླ་12་པའི་ཚེས་25་ནས་སྤྱི་ཟླ་དང་པོའི་ཚེས་8་བར་དུ་ང་ཚོ་ཕ་གིའི་ད་ལོ་ཡིན་ནའི་ཕ་གིའི་གསུང་ཆོས་སྐབས་ལ་ཡ་དུས་འཁོར་དབང་ག་ལ་ཕ་གིའི་དང་བླངས་གོ་སྒྲིག་དེ་གའི་ཆ་ཚང་ཡོད། སྔོན་མ་གང་ཡོད་པ་དེ་གའི། ད་ད་དུང་དེ་ང་ཚོའི་ནད་ནི་དེ་ཚོ་ལ་ད་གཞོན་ནུ་ལྷན་ཚོགས་མགྱོགས་པོ་ལོ་50་འཁོར་འགྲོ་གི་ཡོད་རེད། ད་གཞོན་ནུ་གི་གནས་སྟངས་ཟེར་ན་རེད། ཆབ་སྲིད་ཀྱི་གནས་སྟངས་ཡིན་ན་རེད། ཨ་ནི་ད་ཁྱེད་རྣམ་པ་གི་མི་འབོར་གྱི་ཆ་ནས་ཟེར་ན་རེད། ཁོངས་མི་གི་ཆ་ནས་ཟེར་ན་རེད། གནས་སྟངས་འདི་ད་ཅིག་མདོར་བསྡུས་བསྡུས་ཐོག་ནས་ཅིག་གསུང་རོགས་ཞེས། ད་མི་མང་ཚོ་གི་ཅིག་རེ་བ་ཡོད་པ་ནང་བཞིན་ཁྱོད་རང་ཚོ་གི་རེ་བ་གནས་སྡོད་པ་གི་ཚོགས་པ་ཅིག་ཁྲ་ཐག་སྲ་ཐག་ཐག་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པས། ད་དུང་འདིར་ཅིག་གསུང་རོགས་ཞེས་ད། ལགས་རེད། ད་ངའི་ངོས་ནས་འདི་ཞུས་པ་ཡིན་ན། ད་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ཐོག་མར་བཙུགས་ཡག་ཁོ་རང་བོད་ཀྱི་ཅིག་གི་བདེན་པ་འཐབ་རྩོད་བྱེད་ཡག་དང་བོད་ཀྱི་གཞོན་སྐྱེས་ཀྱི་འགན་ཁུར་བྱེད་སའི་སྡིངས་ཆ་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་ལ་ཡ་བཙུགས་པ་རེད། ད་དེ་ནས་ད་ལྟ་བར་དུ་ལོ་ངོ་48་ཀྱི་རིང་ལ་ཡ་ཅིག་དངོས་གནས་ལས་དོན་ཧང་སང་ཡག་གི་རླབས་ཆེན་པོའི་ལས་དོན་མང་པོ་བྱེད་ཐུབ་ཡོད་རེད། ད་འདི་སོང་དུས་ཙམ་པ་མ་འོངས་པ་ཡིན་ནའི་ད་གང་ལྟར་ཐོག་མར་བཙུགས་པ་གི་དམིགས་ཡུལ་ནང་བཞིན་མ་འོངས་པ་བོད་ཀྱི་བདེན་པ་མཐའ་མ་གསལ་བར་དུ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་གནས་པ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། འདི་ང་ཚོས་ཞུས་པ་ཙམ་མ་རེད། གནད་ཡོད་མི་སྣ་མང་པོས་གསུང་གི་ཡོད་རེད། ཕྱི་ནང་གི་མི་མང་པོས་གསུང་གི་ཡོད་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་གལ་ཆེན་པོ་རེད། རྩ་ཆེན་པོ་རེད། ད་སྒྲིག་འཛུགས་འདི་ལ་ཡ་གྱོང་གུན་ཕོག་པ་ཡིན་ན་བོད་སྤྱི་པ་ལ་གྱོང་གུན་ཕོག་གི་རེད། སྒྲིག་འཛུགས་འདི་ལ་གྱོང་གུན་ཕོག་ན་བོད་ཀྱི་རྩ་དོན་འཐབ་རྩོད་ལ་གྱོང་གུན་ཕོག་གི་ཡོད་པ་100%་རེད། སྐབས་རེ་སྐབས་རེ་སྒྲིག་འཛུགས་འདི་ལ་གྱོང་གུན་ཕོག་ན་ང་རང་ཚོ་སྤྱི་ཚོགས་ནང་ཁུལ་ལ་ཡིན་ནའི་གནད་དོན་གཞན་པའི་གི་ཐོག་ནས་འཁྲུག་ཆ་ཡོང་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་སོང་དུས་ཙམ་པ་མ་འོངས་པར་སྒྲིག་འཛུགས་འདི་གནས་དགོས་དུས་ཙམ་པ་ད་ང་ཚོའི་ངོས་ནས་ད་ལྟ་གལ་ཆེན་པོ་ག་རེ་བྱེད་དགོས་འདུག་ལབ་པ་ཡིན་ན། ཚང་མ་ལོག་གིས་ད་ཅིག་གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་བར་སྣང་གི་མཐོང་ཚུལ་བྱུང་བ་འདི་གང་ལ་གང་འཚམ་ཁ་གསལ་བོ་བཟོས་ཚར་བ་རེད། དེ་བཟོས་ཚར་བའི་ཐོག་ནས་ད་ད་ལྟ་འདུག་སེ་བལྟ་ཡོང་དུས་མ་འོངས་པར་མི་མང་གི་ངོས་ནས་སླར་ཡང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་གདེང་འཇོག་གསར་པ་ཅིག་དང་ཡིད་ཆེས་གསར་པ་ཅིག་སླེབས་ཡག་གི་གནས་སྟངས་དེ་ལ་100%་སླེབས་བསྡད་ཤག་དེ་སོང་དུས་ཙམ་པ་ད་ང་ཚོའི་རེ་བ་དེ་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། ད་མ་འོངས་པ་སྔོན་མ་ནས་ད་ལྟ་བར་དུ་ལོ་40འི་རིང་ལ་མི་ཐོག་རིམ་པ་མང་པོ་ཞིག་བརྒྱུད་བྱས་མར་དཀའ་ལས་བརྒྱབ་བྱས་མར་སླེབས་པ་རེད། ད་ལྟ་ང་ཚོའི་སྐབས་ལ་སླེབས་པ་རེད། མ་འོངས་པ་ད་ཅིག་བོད་ རྒྱ་གར་དང་ཕྱི་རྒྱལ་ཁག་ལ་ཡོད་པའི་གི་གཞོན་སྐྱེས་ཚོའི་ངོས་ནས་སྡིངས་ཆ་འདི་ལ་བདག་པོ་བརྒྱབ་ནས་བོད་ཀྱི་བདེན་པ་མ་གསལ་བར་དུ་སྡིངས་ཆ་འདི་ལ་བདག་པོ་བརྒྱབ། སྡིངས་ཆ་འདི་ནང་ལ་མཉམ་ཞུགས་བྱས། སྡིངས་ཆ་འདི་ནང་ལ་འགན་ཁུར་མི་སྣ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་ཡིན་ནའི་ད་ལྟའི་སྐབས་སུ་ད་ཧྲ་ཐག་ཐག་ཅིག་དང་ཉམས་ཆག་ཕྱིན་མེད་ཟེར་ཡ་གི་ཁྱེད་རྣམ་པ་གི་བརྡ་ལན་གཙོ་བོ་དེ་རེད་དེ་ཡོད་རེད་བ། ལགས་རེད། ད་ད་ལྟའི་ཆ་ལ་དཔེ་མི་སྲིད་ཀྱི་ལྟ་སྟངས་དང་གནས་སྟངས་ཚང་མ་ཡག་པོ་ཆགས་བསྡད་ཡོད། ལགས་སོ་ལགས་སོ། ཁྱེད་ཀྱིས་ད་དུང་སྐར་མ་སེ་ཀན་ཁ་ཤས་ཅིག་ད་དེ་གཞོན་ནུ་ལྷན་ཚོགས་དེ་དངོས་གནས་ད་ལྟའི་ཆ་ལ་བཙན་བྱོལ་ནང་ལ་མེད་ན་མེད་ཐབས་ཅིག་རེད་ཤག་སྔོན་མ་རྒྱ་གར་ལ་ཡོད་པ་ཡིན་ནའི་རྒྱ་གར་རང་རེད། མི་འབོར་འདྲ་པོ་དེ་ཁོངས་མི་གྲངས་ཀ་འདྲ་པོ་ཅིག་ཡོད་རེད་པས། ཡོད་རེད་ཡོད་རེད། ད་ལྟ་ང་ཚོའི་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་2018ལོ་གི་ཞུས་པ་ན་ད་ལྟ་ང་ཚོ་38000ལྷག་ཙམ་ཡོད། ང་ཚོ་གཞོན་ནུ་ལྷན་ཚོགས་ཚོགས་མི་རྒྱ་བལ་འབྲུག་གསུམ་གཙོས་པའི་རྒྱལ་སྤྱིའི་ནང་ལ་ཚང་མ་བརྩིས་ནས་ཀྱི་འདུག་སེ་ཡོད་ཞུ་ཡ་ཡིན། ད་རུང་ཡིན་ན་ང་ཚོ་ལྷག་པར་དུ་ང་ཚོ་གཞོན་སྐྱེས་དེ་གའི་དེ་མང་ཆེ་ང་ཚོ་དེ་འདྲ་ལོ་རེ་རེ་ལ་ཕྲུ་གུ་200དེ་300བར་དུ་ང་ཚོའི་ནང་ལ་འཛུལ་ཞུགས་བྱེད་མཁན་ཡོད་ལོ་ཡོང་དང་ཡོང་བསྡད་པ་ཞིག་ཡིན་པ་རེད། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ།